འོ་ད་ང་ཚོ་སོག་ལ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། མཚམས་དེ་ནས་ཡང་ད་ཡང་ང་ཚོ་ཆོས་འཆད་ཉན་བྱེད་རྒྱུ་དེ་ནི། ད་སྟོན་པ་བཀའ་དྲིན་ཅན་ཤཱཀྱ་ཐུབ་པའི་ཞལ་ནས་གསུངས་དགོས་པའི་གི་ལྟུང་བ་བཤགས་པ། བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་གསུངས། དེ་ལྟུང་བ་བཤགས་ལུགས་ག་འདྲ་ཞིག་བཤགས་དགོས་རེད་ཟེར་དུས་ཙམ་ནས་ནི། འོ་ད་ཕུང་པོ་གསུམ་པོ་དེ་ནས་ཉམས་སུ་ལེན་པའི་སྟོབས་ཀྱི་སྒོ་ནས། ལྟུང་བ་སྦྱོང་དགོས་ཀྱི་རེད་གསུངས། དེ་འདྲའི་གསུངས་པ་རེད་བ། དེ་ཡིན་དུས་ཙམ་ནས་འདི་ལ་གཞུང་འདི་ལ་མིང་གི་ཐོག་ནས་བཤད་ན་ལྟུང་བཤགས་ཟེར་ནས་བཤད་པ་རེད། འོ་ཕུང་པོ་གསུམ་པོའི་མདོ་ཡང་གསུངས་པ་རེད། འོ། ཅེས་དགོས་པའི་ཚུལ་དུ་རེད། དགོས་པ་ལྟུང་བ་ཐམས་ཅད་བཤགས་པའི་གི་ཆེད་དུ་གསུངས་དགོས་པ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ལྟུང་བཤགས་གསུངས། བཤགས་པའི་ཚུལ་ག་འདྲ་རེད་ཟེར་ན་ནི། ད་ཕྱག་འཚལ་བའི་ཕུང་པོ་དང་བཅས་སྡིག་པ་བཤགས་པའི་ཕུང་པོ་དང་གཉིས། དེ་བསྔོ་བའི་ཕུང་པོ་གསུམ་པོ་ཉམས་སུ་བླངས་པ་ལ་བརྟེན་ནས། དེ་ནི་ལྟུང་བ་ཐམས་ཅད་དང་སྡིག་སྒྲིབ་ཐམས་ཅད་ཕར་སྦྱོང་བ་བྱེད་པ་ཡིན་དུས་ཙམ་ནས། དེ་ཕུང་པོ་གསུམ་པོའི་མདོ་གསུངས། ད་དེ་གི་འགྲེལ་བ་ཐམས་ཅད་ལ་རྒྱ་བོད་དག་ལ་དཔེ་མ་སྲིད་ལ་གི་འགྲེལ་བ་མང་པོ་ཡོད་པའི་ནང་ནས། དེ་ད་རྩ་བའི་ནང་གི་གཙོ་བོ་ཟེར་མི་འདྲ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་མཛད་བཞག་པའི་ཞིག་དེ་ལྟུང་བཤགས་ཀྱི་འགྲེལ་བ་ཟེར་རྒྱུ་དེ་དེ་ད་རྒྱས་དྲགས་པའང་མ་ཡིན་པ། བསྡུས་དྲགས་པའང་མ་ཡིན་པ། ཧ་ཅང་ཀྱང་ཁུངས་ཐུབ་ཚད་མར་གྱུར་པ་འོ་དེ་ཞིག་དེ་ཟུར་དུ་འདི་གི་ཕན་ཡོན་བསྟན་ས་འདི་སོགས་ཐམས་ཅད་ལ་ཡང་། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཁོང་གི་དགོངས་པ་འཁྲུལ་མེད་ཡིན་གསུངས་ནས། དེ་འདི་ནས་བདེ་གཤེགས་35ལ་ད་ཕྱག་འཚལ་བའི་གི་ཕྱག་འཚལ་35སླེབས་འོང་གི་ཡོད་རེད་བ། བདེ་གཤེགས་35པོ་རེ་རེ་ལ་ཕྱག་རེ་རེ་འཚལ་བཞག་པ་དེ་སོགས་ཐམས་ཅད་རེ་རེ་གི་དེ་ཕན་ཡོན་ནས་བཟུང་སྟེ་མར་བསྟན་བཞག་པ། ད་དེ་སོགས་ཐམས་ཅད་ཤ་ཆ་ཤོག་གདོང་འདྲ་ཅིག་བྱས་ནས་ང་ཚོ་ལ་དེ་མར་ཞུ་བ་བྱེད་རྒྱུ་གི་འགོ་བཙུགས་ཚར་བ་ཅན་གྱི་ཡིན་དུས། ད་འདི་ཞུ་བ་བྱས་པ་ལ་ཐོག་མཐའ་བར་གསུམ་གྱི་དགེ་བ་འདྲ་གསུངས་ཡོད་པའི་ནང་ནས། ད་བར་དུ་དགེ་བ་གཞུང་དོན། གཞུང་དོན་དེ་ལ་ཡང་བཤད་བྱའི་ཡན་ལག་བཤད་པ་དང་། ད་བཤད་བྱ་གཞུང་དངོས་བཤད་པ་ཐོབ་འདུག་ད་དེ་རིང་ང་ཚོ་ཐམས་ཅད་བཤད་བྱ་དངོས་བཤད་པ་ཐོབ་ཀྱི་ཡོད་རེད། ད་བཤད་བྱ་གཞུང་དངོས་བཤད་པ་ཟེར་རྒྱུ་ཅན་དེ་མདོ་དོན་ཚུར་བསྡུས་བཞག་པ་ཡིན་ན་ཕུང་པོ་གསུམ་དེ་རེད། ཕུང་པོ་གསུམ་ཟེར་ན་ནི་ཡན་ལག་བདུན་གྱི་ནང་ལ་ཡན་ལག་གསུམ་ཟེར་ནས་ཕྱག་འཚལ་བའི་ཡན་ལག་དང་ཕུང་པོ། ཡང་ན་སྡིག་པ་བཤགས་པའི་ཡན་ལག་དང་ཕུང་པོ། ཡང་ན་ནི་ད་ཅི་བསྔོ་བའི་གི་ཡན་ལག་དང་བསྔོ་བའི་ཕུང་པོ་ཟེར་འདུག་ཅི། དེ་ཕུང་པོ་དང་ཡན་ལག་ག་རེ་མིང་བཏགས་དེ་ན་དོན་དག་བར་ས་གཅིག་རེད། དེ་ཚོགས་བསགས་ཡན་ལག་བདུན་ཟེར་ང་རང་ཚོ་གི་ཆགས་མེད་བདེ་སྨོན་ནང་ནས་ས་གཞི་རྒྱས་པར་འགྲོ་ཚར་བའི་དེའི་ནང་ནས་དེ་གལ་ཆེ་བ་ཅིག་གི་གལ་མི་ཆེ་དགོས་ཤེས། ད་སྡིག་སྒྲིབ་སྦྱོང་བ་ཞེས་པ་ལ་ད་གཉེན་པོ་སྟོབས་བཞི་དེ་ཚང་དགོས་ཀྱི་ཅིག་གལ་ཆེ་ཤོས་དེ་རེད། གཉེན་པོ་སྟོབས་བཞི་དེ་ཚང་ན་ཚོགས་བསགས་ཡན་ལག་བདུན་ཁག་ག་རེ་བྱས་བསྡད་ན་ཡང་སྡིག་པའི་གཉེན་པོ་དེ་འཇུག་གི་རེད། སྟོབས་བཞི་པོ་དེ་མ་ཚང་ན་ནི་ཡན་ལག་བདུན་ཁག་གི་བྱ་བ་དེ་བྱས་ཉམས་སུ་བླངས་བསྡད་ན་ཡང་སྡིག་པ་སྦྱོང་བའི་གི་གཉེན་པོ་དེ་འགྲོ་གི་མ་རེད་ཟེར་ནས། འོ་ད་ཐག་བཅད་འདུག་ས་ཐིག་བཙུགས་འདུག་ས་ངོ་མ་འདྲ་བོ་དེ་དེའི་ཐོག་ནས་འཛིན་མཚམས་བཤད་ནས། དེ་ང་རང་ཚོ་གི་ད་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་དེ་ཚང་བའི་སྟོབས་ཀྱི་སྒོ་ནས་ཕུང་པོ་གསུམ་པོ་འདི་ཕྱག་འཚལ་བ་དང་སྡིག་པ་བཤགས་པ་བསྔོ་བ་དེ་གསུམ་པོ་མ་གཏོགས་གཞན་དག་ཡན་ལག་བདུན་པོ་གང་ཡང་ཅིག་ཉམས་ལེན་འདྲ་དེ་མ་ཐུབ་མ་ཤེས་མ་ནུས་པ་ཡིན་ན་ཡང་ཁྱད་པར་ཡོད་ནི་མ་རེད། ལྟུང་བ་ཐམས་ཅད་འདི་གི་རང་ད་འདི་སྦྱོང་བྱེད་གྱུར་པའི་གི་ཐབས་དེ་སྟོབས་རྣམ་པ་བཞི་དེ་ཚང་སོང་ན། དེ་འདི་གསུམ་གཅིག་པུ་བེད་སྤྱོད་གཏོང་ཉམས་ལེན་བྱས་པ་འདི་ལ་བརྟེན་ནས་སྡིག་སྒྲིབ་ཐམས་ཅད་སྦྱོང་ནས་ཐར་པ་ཐམས་ཅད་མཁྱེན་པ་གཉིས་ཀ་ཡང་ཐོབ་ཐུབ་ཀྱི་རེད་ཟེར་ནས། འོ་ད་དེ་བསྟན་ཡོང་གི་ཡོད་རེད། ཨེ་རེད། ད་དེའི་ནང་ནས་དེ་ནས་ད་སྟོབས་བཞི་རྣམ་པ་ཚང་དགོས་ཟེར་དུས་ཙམ་ན་རྣམ་པ་བཞི་གི་ནང་ནས་དང་པོ་སྟོབས་དེ་ནི་རྟེན་གྱི་སྟོབས་ཟེར་ཡ་དེ། ད་རྟེན་གྱི་སྟོབས་དེ་གཙོ་ཆེ་བ་དེ་ག་ནས་བསྟན་ཡོང་གི་རེད་ཟེར་དུས་ཁ་སང་སྐྱབས་འགྲོ་དང་སེམས་བསྐྱེད་ཟེར་ནས་དང་པོ་སེམས་བསྐྱེད། དེ་བདག་སོགས་སེམས་ཅན་ཐམས་ཅད་ཞེས་པ་ལྟར་ལྟ་བུ་དང་ཡང་ན། ཅིག་གི་བདག་ལ་འབྲེལ་ཐོགས་ཀྱི་བདག་གི་ཐོག་དྲངས་ནས་འབྲེལ་ཐོགས་ཀྱི་འགྲོ་བ་རྣམས་ཀྱི་དེ་ནས་ཐོག་དྲངས་ཚེ་ལས་འདས་པ་འདས་མ་ཐམས་ཅད་གཙོས་བྱས་ཕ་མར་གྱུར་པའི་སེམས་ཅན་ཐམས་ཅད་དུས་རྟག་པར་ཟེར་བ་མན་ཆོད་དེ་གི་དེ་ཐེག་ཆེན་སེམས་བསྐྱེད་ཐུན་མོང་མིན་པ་དེ་བསྟན་འདུག་གི་རེད། སྙིང་རྗེའི་སེམས་བསྐྱེད་ལ་མ་དམིགས། དེ་སྙིང་རྗེ་བའི་ས་འཁོར་གསུམ་འཁོར་བ་མི་སྣང་རང་བཞག་བཞག་པ་གཡུག་བཞག་པ་མ་ཡིན་པ་དེ་ཡ་གི་སངས་རྒྱས་ཀྱི་ས་ལ་ཡར་འདྲེན་པའི་གི་ལས་ཁུ་དང་དེ་རང་གི་ལེན་རྒྱུ། འོ་ད་དེ་འདྲའི་ཅིག་ལ་དེ་ནི་ཤེས། ད་སྙིང་རྗེ་གཞན་དོན་དུ་དམིགས་པ་དང་ཤེས་རབ་ཀྱིས་རྫོགས་པའི་བྱང་ཆུབ་ལ་ཡར་དམིགས་ཟེར་རྒྱུ་རེ་བ་རྒྱག་རྒྱུ་དང་། འོ་ད་དེ་གཉིས་པོ་དེ་ལ་དེ་སུ་ཉིད་དུ་ལྡན་པའི་གི་ཐེག་ཆེན་སེམས་བསྐྱེད་ཟེར་ནས། ཤེར་ཕྱིན་མངོན་རྟོགས་རྒྱན་གྱི་སྐབས་སུ། རྗེ་བཙུན་བྱམས་པ་མགོན་པོ་གིས་ད་རྒྱས་ཤིང་རྒྱས་པ་བྱས་ནས་དེ་དུས་ད་ལྟ་བར་དུ་ལ་ས་དགེ་བཀའ་རྙིང་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་ཁ་ལ་ད་ཁུར་རྒྱུ་བཤད་རྒྱུ་གཙོ་བོ་འདྲ་བོ་དེ་རེད། ཁུངས་གཏུགས་ས་རེད། དེའི་དོན་དེ་ཚང་ལ་མ་ནོར་བ་དེ་ཤཱཀྱ་ཐུབ་པའི་གི་མདོ་ཚིག་ཚིག་བསྡུས་བསྡུས་འདི་དེ་བསྟན་འདུག་གི། སེམས་ཅན་ཐམས་ཅད་རྟག་པར་ཟེར་རྒྱུ་འདྲ་བོ་དེ་འདྲའི་ཅིག་གིས་བསྟན་འདུག་གི་རེད། བདག་གི་ཐོག་དྲངས་པའི་སེམས་ཅན་ཐམས་ཅད་ཟེར་བ་འདྲ་བོ། དེ་དེའི་རྗེས་སུ་ད། དུས་རྟག་པར་དེ་ནས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་གྱི་དེ་གས་དེ་ནས་སྐྱབས་འགྲོ། འོ་ད་བཞི་པོ་ཟེར་ནས་མདོ་དང་སྔགས་ཀྱི་ལུགས་སྲོལ་རྣམ་པ་གཉིས་ཀྱི་ནང་ནས་གཙོ་བོ་མདོ་ལུགས་དང་མཐུན་པ་བྱས་ནས་དེ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། དཀོན་མཆོག་བཞི་པ་བླ་མ་དང་བཅས་པའི་སྒོ་ནས་སྐྱབས་སུ་མཆི་བ་ཟེར་གྱི་དེ་གས་ད་རྟེན་གྱི་གཙོ་བོ་ཟེར་ནས། ད་རྟེན་དེ་མདོར་ན་བླ་མ་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་དཀོན་མཆོག་རིན་པོ་ཆེ་རྣམ་པ་བཞི། དེ་ལ་བརྟེན་ནས། དེ་ནས་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ད་སངས་རྒྱས་ཀྱི་ས་ལ་དྲང་གི་ཡིན། དྲང་བར་བྱེད་པའི་ལས་ལ་བརྩོན་གྱི་ཡིན་ཟེར་ནས། འོ་ད་དེ་གི་བསྟན་རྒྱུ་དེ་གཙོ་བོ་འདྲ་པོ་དེ་དེ་རྟེན་གྱི་གཙོ་བོ་ཟེར་ནས་འོ་ད་དེ་བསྟན་དུ་རེད། དེ་ད་ལྟུང་བཤགས་ཉམས་སུ་ལེན་པའི་སྐབས་སུ་རྟེན་གྱི་གཙོ་ཡིན་ན་དཀོན་མཆོག་གསུམ་པོ་དེ་གང་རུང་ཡིན་པས་ཨེ་ཁྱབ་ཟེར་ན་ད་དེ་ཁྱབ་ཟེར་ག་ཆོག་གི་ཡོད་རེད། ད་དེའི་ནང་ལ་མ་བསྡུས་པ་ཅིག་དེ་བསྟན་ས་རྩ་ནས་ཡོད་ནི་མ་རེད། འོ་དེ་ད་ཆགས་ཀྱི་ཡོད་ན་དེ་ནི། ལྟུང་བཤགས་ཀྱི་སྐབས་སུ་ཡི་དམ་ད་ཡི་དམ་ཟེར་རྒྱུ་དེ་སྔགས་རྡོ་རྗེ་ཐེག་པའི་གི་ཚིག་དང་ཐ་སྙད་ཀྱི་རེད་གོ། ཡི་དམ་དེ་ནས་ཟེར་ན་བདེ་གཤེགས་35་གི་དེ་སོགས་ཐམས་ཅད་དེ་ནི་རྟེན་གྱི་གཙོ་མ་ཡིན་པར་ཐལ། མ་རེད་པས་ཟེར་ཡ་འདྲ་པོ་དེ་འདྲའི་དོགས་པ་ཟེར་ན་འོ་དེའོ་རྟེན་གྱི་གཙོ་རེད་ཟེར། རྟེན་གྱི་གཙོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དཀོན་མཆོག་གསུམ་གྱི་ནང་ཚན་ནི་སངས་རྒྱས་དཀོན་མཆོག་གི་ནང་ལ་བསྡུ་བསྡད་ཡོད་རེད་ཟེར། སངས་རྒྱས་དཀོན་མཆོག་ཡིན་པ་ཁོ་རང་ལ་ཕར་ནང་གསེས་སུ་དབྱེ་དགོས་པ་ཡིན་ན་དེ་ནི་ལྟུང་བཤགས་ཀྱི་ལྷ་ལ་གཙོ་བོ་གྱུར་པ་ཅིག་གིས་ལྟུང་བཤགས་ཀྱི་ལྷ་དེ་བདེ་གཤེགས་35་ཟེར་ནས་བདེ་བར་གཤེགས་པ་35་ཡོད་འདུག་རེད་བ། དེ་སོགས་ཐམས་ཅད་སངས་རྒྱས་དཀོན་མཆོག་གི་ནང་གསེས་ཅིག་རེད། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་བདེ་གཤེགས་35་པོ་འདི་ཡང་སྤྱིར་བཏང་རྟེན་གྱི་གཙོ་རང་རེད། དེ་ད་དེ་ཡ་སྐྱབས་འགྲོ་སེམས་བསྐྱེད་གཉིས་ཀའི་དེ་གཙོ་བོ་དེ་སྟོབས་བཞི་གི་ནང་ནས་ད་ཅི་བསྟན་འདུག་གི་ཡོད་རེད་ཟེར་འོང་དུས་ཙ་ནས་དངོས་སུ་བསྟན་པ་དེ་གས་དེ་རྟེན་གྱི་སྟོབས་དེ་བསྟན་གྱི་ཡོད་རེད་བསམ། ད་དེ་ནས་དེ་ཚང་ནས་བཟུང་སྟེ་ད་དངོས་སུ་ཕྱག་འཚལ་བའི་ཕུང་པོ་འགོ་བཙུགས་འོང་རེད་བ། ད་ཕུང་པོ་གསུམ་ཉམས་སུ་ལེན་དགོས་དུས་ཕུང་པོ་དང་པོ་ཕྱག་འཚལ་བ་འགོ་བཙུགས་འོང་དུས་ཕྱག་འཚལ་བ་དེ་ལ་བདེ་གཤེགས་35་ལ་ཕྱག་35་འཚལ་བཞག་པ་ཅིག་དེ་དག་ཐམས་ཅད་གཅིག་ཏུ་བསྡུས་ནས་ཕྱག་འཚལ་བའི་ཕུང་པོ་གསུམ་ཡང་ན་ཕྱག་འཚལ་བའི་ཡན་ལག་གསུམ་འོ་དེ་གསུང་གི་ཡོད་རེད་བ། ད་དེ་ཐམས་ཅད་དེ་དེ་ནས་ཐོག་མ་བདེ་གཤེགས་35་ལ་ཕྱག་35་འཚལ་རྒྱུ་ཡོད་པའི་ནང་ནས་ཕྱག་དང་པོ་འཚལ་བ་དེ་སུ་རེད་ཟེར་དུས་རྩ་བའི་ནང་གི་གཙོ་བོ། ད་ད་ལྟ་བྱང་ཆུབ་སེམས་དཔའ་མི་བསད་པའི་ཉེས་པ་སྤོང་གསུངས་པའི་གི་བྱང་སེམས་35་ལས་དང་པོ་པ་ཨུ་མི་ཡོད་དེ་སོགས་ཐམས་ཅད་ཉེ་བར་འཁོར་བརྗོད་ནས་ཡ། དེ་འདྲའི་སྡིག་པ་དེ་སྦྱོང་རོགས་གྱིས། སྡིག་པ་ཆེན་པོ་དེ་འདྲའི་གོས་སོང་། ད་དེ་སྡིག་པ་དེ་ཕར་སྦྱོང་རོགས་གྱིས་ཟེར་ནས་བླ་མ་ལ་ཡར་ཞུ་འོང་དུས་དེ་བླ་མ་བཅོམ་ལྡན་འདས་ཀྱིས་མ་གཙོ་ཆེ་བ་དེ་སོགས་ཀྱི་སྡིག་དེ་སྦྱོང་བ་བྱེད་པ་དེ་གཅིག་པུ་ཆེད་དུ་མ་རེད་དེ། གཙོ་བོ་དེའི་སྟེང་དུ་དེ་མི་གསུམ་རྒྱག་རྒྱུ་ལྟུང་བཤགས་ནི་གསུམ་རྒྱག་རྒྱུ་ཨུ་མི་རེད་དེ། དེའི་སྐབས་སུ་ཡང་དེ་ཐོག་མའི་ནང་ནས་ཐོག་མ་རྩ་བའི་ནང་གི་གཙོ་བོ་དེ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་རྒྱུ་ཅན། འོ་ད་དེ་རེད། དེ་ནས་བཟུང་དེ་ལ་ད་དངོས་སུ་ད་དེ་ག་རེ་ཟེར་གི་རེད། ལྟུང་བཤགས་ཀྱི་ཉམས་ལེན་གྱི་དངོས་གཞི་ངོ་མ་འདྲ་པོ་དེ་དེ་ནས་འགོ་བཙུགས་འགྲོ་རེད། ད་དེ་ནས་མ་ར་ཅི་བསྟན་ཡོང་གི་རེད་ཟེར་དུས་གཙོ་བོའི་གི་ལྡོག་ཆ་ནས་དེ་རྣམ་པ་སུན་འབྱིན་པའི་གི་སྟོབས་ཟེར་རྒྱུ་ཅན་དེ་རེད། རྣམ་པ་སུན་འབྱིན་པའི་སྟོབས་ཟེར་རྒྱུ་དེ་ད་སྡིག་པ་དེ་ལ་སྦྱོང་བ་བྱེད་པའི་གི་དོན་དུ་ལ་འགྱོད་པ་ཅིག་སྡིག་པ་དེ་ལ་འགྱོད་པ་ཅིག་མེད་ན། དེ་སྡིག་པ་དེ་ག་དུས་ཡང་ཁྱོད་ཀྱིས་སྦྱོང་ཐུབ་ཐབས་ཡོད་ནི་མ་རེད་ཟེར། སྡིག་པ་དེ་ལ་བྱས་ཚར་བའི་རྗེས་སུ་བྱས་ཟིན་པའི་སྡིག་པ་དེ་ལ་འགྱོད་པ་ཅིག་ཡོད་ཕྱིན་ཆད་ནས་བཟུང་སྟེ་དེ་སྡིག་པ་དེ། ད་འགྱོད་པ་ཤེས་པ་ཙམ་གྱི་སྒོ་ནས་དེ་ནི་སྡིག་པ་དེ་དག་ཐམས་ཅད་ཧྲུལ་པོ་བྱས་འགྲོ་གསུངས་དུས་ཙ་ནས། ད་ཅི་དཔེར་ན་རི་དང་ཀླུང་དང་ཁང་པ་ཁང་ཁྱིམ་དེ་སོགས་ཐམས་ཅད་སྲ་མོ་མཁྲེགས་པོ་ཡོད་ན་ཡང་དེ་ས་གཡོ་གི་རྒྱུག་ས་འགུལ་གྱི་རྒྱུག་ཚར་དུས་ད་ཚང་མ་ཁང་པས་ཁང་སྒོ་མི་ཆོད་པ་རིས་རི་སྒོ་མི་ཆོད་པ་དེ་ཧྲུལ་པོ་བྱས་འགྲོ་གི་ཨེ་མི་འདུག་ཞིག་ཆོག་ཆོག་ལོག་ཆོག་ཆོག་དཔེ་དེ་ནང་གི་བཤད་ནས་ད་འགྱོད་པ་སེལ་རྒྱུ་དེ་ཧ་ཅང་གི་ནུས་པ་ཆེན་པོ་ཡིན་དུས་སྡིག་པ་ལ་འགྱོད་པ་བྱས་ན་སྡིག་པ་ཐམས་ཅད་འཕྲོ་བརླག་བཏང་ནས་འབྲས་བུ་འབྱིན་མི་ནུས་པ། འབྲས་བུ་རྣམ་སྨིན་རྩུབ་པོ་འབྱིན་མི་ནུས་པ་བྱས་ནས་འཕྲོ་བརླག་གཏོང་འགྲོ་རྒྱུ་ཅན། དེ་འདྲའི་ཅིག་ལ་སུན་འབྱིན་སུན་འབྱིན་ཟེར་འདུག་གི་ཡོད་རེད། ད་འཕྲོ་བརླག་གཏོང་རྒྱུ་འདྲ་པོ་ཅན་ཅིག་ལ་ཨེ་རེད། འོ་དེ་འདྲའི་བཤད་འགྲོ་རྒྱུ་འདྲ་བོ། འོ་དེ་དེ་ནང་བཞིན་གྱི་དགེ་བའི་གི་ལས་དངོས་པོ་བྱ་ཚར་བ་ཅིག་ལ་འགྱོད་པ་ཤུགས་ཆེན་གྱིས་བཤད་སོང་ན། འོ་དགེ་བ་ཟད་པའི་གི་རྒྱུ་བཞི་གི་ནང་ནས་ད་དགེ་བ་ལ་འགྱོད་པ་བྱེད་པ་ཟེར་གྱི་དེ་ཡིན་ཏེ། དེ་དགེ་བ་དེ་ཤོག་བདེ་བའི་འབྲས་བུ་སྐྱེད་མི་ནུས་པ་ཞིག་འཕྲོ་བརླག་གཏོང་འགྲོ་གི་ཡོད་རེད། དེ་བྱས་ཏེ་ད་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་གཟབ་གཟབ་བྱེད་དགོས་རྒྱུ་འདྲ་བོ་དེ། ད་འགྱོད་པ་བཤད་རྒྱུ་ཡོད་ཚད་ཐམས་ཅད་དེ་སྡིག་པ་བྱས་ཟིན་པའི་སྡིག་པ་དྲན་དང་མི་དྲན་ཚོགས་དང་མི་ཚོགས་སྣ་ཚོགས་ཡོད་ཀྱི་རེད་དེ། ད་བྱས་ཟིན་པ་ཐམས་ཅད་ནི་ང་རང་ཚོ་གི་རྗེས་སུ་དཔག་ཐུབ་པ་དེ་སྤང་རྟགས་ད་ལྟ་སྡུག་འཁོར་གསུམ་འཁོར་བའི་ནང་ལ་སྡུག་བསྔལ་གྱི་རྒྱ་མཚོའི་འབྲས་བུ་ལ་ད་མྱོང་ཚར་དུས་མེད་པ་ཅན་དེ་ཟིན་དུས་ཟད་དུས་མེད་པ་ཅིག་མྱོང་བསྡད་རྒྱུ་ཅན་འདི་གི་སྤང་རྟགས་བྱས་ནས་དེ་བསགས་ཟིན་པའི་སྡིག་པ་མང་པོ་ཅིག་ཡོད་པ་དེའི་མདོ་ནས་ཤེས་ཐུབ་དུས་དེ་ཚ་བྱས་ཟིན་པའི་སྡིག་པ་ཐམས་ཅད་ད་འགྱོད་པ་བྱེད་རྒྱུ་ཅན་དེ་ཧ་ལས་པའི་གལ་ཆེན་པོ་ཅིག་རེད། ཁྱད་ཆེ་བ་ཕན་ཐོགས་ཆེ་བ་ཕན་ཡོན་ཆེ་བ་ཅིག་རེད། དེ་འགྱོད་པ་དེ་ཡོད་ཚར་སོང་ན་སྡིག་པ་སྦྱོང་བ་ཞེས་པ་ལ་ཡང་དཀའ་ངལ་ཡོད་ལ་མ་རེད་ལ། སྡིག་པ་སྦྱོང་བའི་ཆེད་དུ་ཚོགས་བསགས་སྒྲིབ་སྦྱོང་བྱེད་པ་དང་དཀའ་ཚེགས་འབད་རྩོལ་བྱེད་པ་ལ་དཀའ་ཚེགས་རྩ་ནས་སེམས་ལ་ལུས་སེམས་ལ་དཀའ་ངལ་བརྒྱབ་བསྡད་ན་ཡང་དཀའ་ངལ་ཚོར་སྣང་དེ་འོང་རྒྱུ་ཡོད་མ་རེད། སེམས་ལ་སྡིག་པ་ལ་སྐྲག་ཐེངས་ཁོ་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོ་ཟེར་རྒྱུ་ལྟ་བུ་ངོ་ཚ་ཡོད་འཇིགས་སྐྲག་ཡོད་འགྱོད་པ་ཆེན་པོ་ཅིག་ཡོད་ཚར་དུས། དེ་དམ་པའི་ཆོས་ཀྱི་སྟེང་དུ་ལ་དཀའ་སྤྱད་དང་སྙིང་རུས་ཟེར་ཡ་དེ་འབད་རྩོལ་བྱེད་དགོས་མ་རེད། ངང་ངང་ཤུགས་ཤུགས་ཤིག་སླེབས་འོང་རེད། ངང་ངང་ཤུགས་ཤུགས་ཀྱི་བརྩོན་འགྲུས་ཆེན་པོ་གཅིག་དང་སྙིང་རུས་ཆེན་པོ་གཅིག་སླེབས་འོང་པའི་སྟེང་ནས་དེ་ལུས་ལ་ཟ་གཅིག་ན་ཚ་དང་སེམས་ལ་སྡུག་བསྔལ་དཀའ་ངལ་རེ་བྱུང་ན་ཡང་དེ་ང་དཀའ་ངལ་བྱུང་སོང་པའི་ཚོར་སྣང་དེ་རྩ་ནས་འོང་རྒྱུ་ཡོད་མ་རེད། དེ་མེད་ཚར་དུས་དེ་འཚེར་སྣང་དག་རྩ་ནས་འོང་རྒྱུ་མེད་པ་ཅིག་ངང་ངང་ཤུགས་ཀྱིས་ཆོས་ལ་ག་ཚོད་སྡུག་རུས་རྒྱབ། ཆོས་ཀྱི་དོན་དུ་ག་ཚོད་དཀའ་སྤྱད་བྱས། ག་ཚོད་སྙིང་རུས་བྱས་པ་བཞིན་དུ་དེ། ཇི་ཙམ་ཇི་ཙམ་དཀའ་སྤྱད་བྱས་པ་ན་དེ་ཙམ་དེ་ཙམ་དགའ་ཞིང་དགོས་པ་ལྟ་བུ་ཕྱིན་གྱི་དེ་རང་བཞིན་གྱིས་རེད་ཡོང་གི། ད་དེ་དུས་བླ་མའི་བྱིན་རླབས་སེམས་ལ་འཇུག་ཟེར་རྒྱུ་དེ་རེད། སངས་རྒྱས་ཀྱི་དངོས་གྲུབ་སྟེར་འགོ་བཙུགས་ཟེར་ན་དེ་རེད། འཕྲིན་ལས་ཐམས་ཅད་ཀྱི་སངས་རྒྱས་མཁའ་འགྲོ་མ་ཀུན་གྱི་འཕྲིན་ལས་འཇུག་ཟེར་ན་དེ་རེད། ཆོས་སྐྱོང་གི་བར་ཆད་ཡོངས་སུ་སེལ་འགོ་བཙུགས་ཟེར་ན་དེ་ག་རང་རེད་ཀྱི་ཡོད་རེད། དེ་ཆོས་པ་ཐམས་ཅད་ཀྱིས་ཧ་གོ་དགོས་ཀྱི་ཐག་ཆོད་དགོས་ཀྱི་དོན་དག་ཅིག་རེད། དེ་འདྲ་ཅིག་བྱུང་མ་ཐུབ་ཕྱིན་ཆད་བཟུང་སྟེ་དེ་སྔའི་བར་དུ་ཆོས་བྱས་ཚད་ཐམས་ཅད་སྡིག་པའི་གཉེན་པོ་ལ་འཇུག་གི་ཡོད་མ་རེད། ཚོགས་བསགས་སྒྲིབ་སྦྱོང་བྱེད་པ་ལ་ཡར་སྐུལ་འདེད་བྱེད་མཛད་བྱེད་པའི་གི་རྒྱུ་རྐྱེན་ལ་དེ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་བླ་མའི་བྱིན་རླབས་ཡང་འཇུག་ཐུབ་ཀྱི་ཡོད་མ་རེད། དངོས་གྲུབ་ཡི་དམ་གྱི་དངོས་གྲུབ་སྟེར་རྒྱུ་འགོ་བཙུགས་ཐུབ་ཀྱི་ཡོད་མ་རེད། མཁའ་འགྲོ་གི་འཕྲིན་ལས་འཇུག་འགོ་བཙུགས་ཐུབ་ཀྱི་ཡོད་མ་རེད། ཆོས་སྐྱོང་གི་བར་ཆད་སེལ་རོགས་ཟེར་སྔ་རྒོལ་ལྡང་ཀྱང་འདྲ་མ་ལྡང་ཀྱང་འདྲ་དེ་ནི་ཆོས་སྐྱོང་གི་བར་ཆད་སེལ་རྒྱུ་དེ་ཞེ་དྲག་ཞེ་དྲག་འོང་ཐུབ་ཀྱི་ཡོད་མ་རེད། ད་དེ་ནང་གི་རང་སེམས་ཀྱི་སྟེང་ནས་ཐག་བཅད་རྒྱུ་ཐིག་བཙུགས་རྒྱུ་ཅིག་ངོ་མ་འདྲ་པོ་དེ་རེད། འོ་དེ་ཡིན་དུས་དེ་འདྲ་ཞིག་དེ་བཤད་ཤེས་དགོས་རྒྱུ་ཅིག་དེ་རེད། ད་ང་རང་ཚོ་མང་པོ་ཆ་མེད་ཆོ་མེད་མེད་པའི་ཐོག་ནས་མར་ཁ་ཐུག་འགྲོ་དགོས། ད་ནི་འདི་ནས་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ག་རེ་གསུང་གི་འདུག་ཟེར་ན། ད་ནི་རྣམ་པ་སུན་འབྱིན་པའི་ཀུན་ཏུ་སྤྱོད་པའི་གི་སྟོབས་ཀྱི་སྒོ་ནས་སྡིག་པ་བཤགས་པ་དེ་གསུངས་འདུག་ཟེར་ནས། ད་གཙོ་བོ་ཆེ་བ་ཁ་སང་སྟོབས་བཞི་གི་ནང་ནས་རྟེན་གྱི་སྟོབས་གཙོ་བོ་བཤད་པ་ཅིག་ཁ་སང་གོང་ནས་སྐྱབས་འགྲོ་སེམས་བསྐྱེད་སྐབས་དེ་བསྟན་ཚར་བ་ཅན་གྱི་རེད་གསུངས། དེ་རྟེན་གཞི་སྤྱོད་པའི་ཚུལ་ཞུ་ཟེར་ན། དེ་བདག་གིས་ཐོག་དྲངས་པའི་སེམས་ཅན་ཐམས་ཅད་རྟག་པར་བླ་མ་ལ་སྐྱབས་སུ་མཆིའོ་ཟེར་བ་དང་། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་བ་དེ་གཉིས་ཀྱི་བར་དུ་ལ་དེ་རྟེན་གྱི་སྟོབས་དེ་བསྟན་ཚར་བ་རེད། ད་འདི་ནས་མར་ལ་གཙོ་བོ་དེ་ནི་རྣམ་པ་སུན་འབྱིན་པའི་གི་སྟོབས་དེ་བསྟན་འདུག་གོ་ཟེར་ཏེ། འགྱོད་པ་མེད་ན་བཤགས་པས་མི་དག་ཟེར། གཙོ་བོ་སུན་འབྱིན་བྱེད་བྱེད་པའི་འགྱོད་པ་ཡིན་ཚུལ་ད་ལྟ་གོང་ནས་བཤད་སོང་བ། དེ་འགྱོད་པ་གཅིག་པོ་དེ་བསྟན་ཡིན་མདོག་མ་ཟེར་བ་དེ་མ་རེད་གོ། འགྱོད་པ་ཆེན་པོ་དེ་གི་ཀུན་ནས་བསླངས་ནས། ད་རྟེན་གྱི་སྟོབས་འོ་ཚང་དེ་རེད། རྟེན་གྱི་སྟོབས་ཡུལ་ཕྱག་འཚལ་ས་གྱུར་པའི་ཡུལ་བདེ་གཤེགས་སོ་ལྔ་པོ་དེ་སུ་རེད་ཟེར་ན་རྟེན་གྱི་སྟོབས་རེད། དེ་ལ་ཕྱག་འཚལ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། སྡིག་པ་ལ་འགྱོད་བཤགས་འཇིགས་སྐྲག་འགྱོད་པ་ཆེན་པོ་ཅིག་ཡོད་འདུག་ཅིག་དེ་གས་དེ་སུན་འབྱིན་པའི་སྟོབས་རེད་དེ་ཡོད་རེད་ཨེ་རེད། ད་དེ་ལ་བརྟེན་ནས་དངོས་སུ་ལུས་ངག་ཡིད་གསུམ་གྱི་ཁ་གི་དེ་ནི་འདི་འདོན་རྒྱུ་ཕྱག་འཚལ་བ་ཟེར་རྒྱུ་དེ། ངག་གི་ཕྱག་འཚལ་བ་དེ་ཁ་གི་ལྟུང་བཤགས་འདི་མར་འདོན། བདེ་གཤེགས་སོ་ལྔ་པོ་རེ་རེ་ལ་ཕྱག་འཚལ་བ་དེ་མར་འདོན། ལུས་ཀྱི་སྒོ་ནས་ཡང་ཕྱག་དངོས་སུ་འཚལ་ཐུབ་པ་ཅིག་སེམས་ཀྱི་སྒོ་ནས་དད་པ་དམ་ཚིག་དེ་སྡིག་པ་སྦྱོང་བ་བྱེད་པའི་ཆེད་དུ་དད་པ་དམ་ཚིག་གཡོ་ཟོལ་མེད་པ་ཅིག་གི་ཡིད་ཆེས་ཡོད་དགོས་པ་དེ། དེ་སོགས་ཐམས་ཅད་སེམས་ཚང་བསྡད་པ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ངོ་མ་ཡང་དེ་རེད་ད། གཉེན་པོ་ཀུན་ཏུ་སྤྱོད་ཟེར་ཏེ་སྡིག་པ་ཐམས་ཅད་ཕར་སྦྱོང་བ་བྱེད་པའི་ཆེད་དུ་དངོས་སུ་ད་ཕུང་པོ་གསུམ་གྱི་ནང་ནས་ཕྱག་འཚལ་བའི་ཕུང་པོ་ལག་ལེན་དངོས་སུ་བསྟར་འོང་གི་ཨེ་མི་ཡོད། འོ་ད་དེའི་ཆ་ནས་དེ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་སྡིག་སྦྱོང་དངོས་སུ་བཟོ་འོང་གི་ཡོད་རེད། དེ་བྱས་ཟིན་པའི་རྗེས་ད་མ་འོངས་པ་ན་དེ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་རྒྱུ་དང་། དེ་རྗེས་ད་དེ་ལྟ་བུའི་གི་སྡིག་ཏུ་སྡིག་པ་དེ་ཡང་བསྐྱར་བྱེད་དགོས་ན་ད་མི་བྱེད་ཟེར་ནས་སྡོམ་པའི་སྟོབས་ཟེར་དུས་ཕྱིན་ཆད་མི་བྱ་བའི་གི་སྡོམ་སེམས་མེད་ན་དེ་སྡིག་པ་དེ་ལ་དེ་རིང་སྦྱོང་ཀྱང་སང་ཉིན་གོས། དཔེར་ན་གོས་ལོག་ཏུ་སྐྱེས་པ་རེད། གོས་ལོག་དེ་རིང་བཀྲུས་ཀྱང་སང་ཉིན་བེད་སྤྱོད་ན་སང་ཉིན་ཡང་བསྐྱར་བཙོག་པ་རེད་འགྲོ་བ་ནང་བཞིན་བྱས་ནས་བྱས་ནས་དེ་གི་སྡིག་པ་སྔར་ཡོད་སྦྱོང་ན་ཡང་ཕྱིན་ཆད་མི་བྱ་བའི་སྡོམ་པ་མེད་ཚར་དུས་གོ་ན་རྒྱུ་གཙང་མ་དག་པ་དེ་ཡག་པོ་སྦྱོང་ཐུབ་གི་མ་རེད་བ། དེ་རིང་ཕར་སྦྱོང་ཀྱང་སང་ཉིན་ཚུར་གོས་འགྲོ་གི་རེད། དེ་འདྲ་མི་དགོས་པ་བྱ་བའི་ཆེད་དུ་དག་པ་ར་ཅིག་མཐའ་དབྱུང་བ་བྱ་བའི་ཆེད་དུ་དེ་ཕྱིན་ཆད་མི་བྱེད་པའི་གི་སྡོམ་པ་ལེན་དགོས་རྒྱུ་ད་དེ་ཤུགས་ལ་བསྟན་ཡོང་འདུག་གི་ཅིག་ཡིན་དུས་མདོར་ན། དུས་གཅིག་ཉམས་ལེན་གཅིག་དོན་དག་གཅིག་ཕྱག་གཅིག་འཚལ་བ་ཞེས་པའི་ལ་ཡང་མདོར་ན་གཉེན་པོ་ག་རེ་ཟེར་གི་རེད། སྟོབས་རྣམ་པ་བཞི་པོ་དེ་ཆ་ཚང་བ་ཚང་འདུག་དགོས་པ་བཅས་ཀྱི་སྒོ་ནས་དེ་མར་ལ་ཉམས་ལེན་ཞིག་འགྲོ་དགོས་ཀྱི་ཅིག་ཕུང་པོ་གསུམ་ཀ་དེ་ཉམས་ལེན་གྱི་ཐམས་ཅད་འདྲ་འདྲ་རེད། དེ་ཡིན་ན་ད་གཙོ་བོ་ཆེ་བ་དེ་འདི་ནས་རྣམ་པ་སུན་འབྱིན་པ་འགྱོད་པ་ཡོད་པ་སྔོན་དུ་སོང་བ་ལ་བརྟེན་ནས་དེ་ཀུན་ཏུ་སྤྱོད་པའི་གི་སྟོབས་ཀྱི་སྒོ་ནས་ཟེར་འདི་ཀུན་ཏུ་སྤྱོད་པ་ཟེར་དུས་དངོས་སུ་སྡིག་པ་ཐམས་ཅད་སྦྱོང་བ་བྱེད་པའི་གི་དོན་དུ་ལ་དེ་ཕྱག་འཚལ། སྡིག་པ་བཤགས། དེ་བསྔོ་བ་བྱེད། ཕུང་པོ་གསུམ་དེ་ཉམས་ལེན་བྱེད་རྒྱུ་ད་འགོ་བཙུགས་འགྲོ་གི་ཡོད་རེད་བསམ་རེད། ཡང་གི་དངོས་གཞི་ངོ་མ་འདྲ་བའི་སྒོ་ནས་སྡིག་པ་བཤགས་པ་ནས་བསམ། ད་ ད་དེ་ག་ནས་གསུང་གི་འདུག་ཟེར་ན། དེ་བཞིན་གཤེགས་པ་ཞེས་བྱ་བ་ལ་སོགས་པས་གསུངས་སོ་གསུངས་འདུག་ད་སོགས་ཁོངས་ནང་བཏང་བཞག་རྒྱུ་ཅན་དེ་དེ་རེད། དང་པོ་ཕྱག་དང་པོ་35་ཚར་ཡོད་པའི་ནང་ནས་ད་དང་པོ་དེ་སུ་རེད་ཟེར་ན། བཅོམ་ལྡན་འདས་དེ་བཞིན་གཤེགས་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ནས། ད་ང་རང་ཚོ་གི་བོད་སྐད་ཀྱི་ཐོག་ནས་དེ་འདྲ་ཅིག་རེད། དེ་རྒྱ་གར་སྐད་དུ་གསུངས་ན་ལྟོས་ན་ན་མ་སི་ཀ་ར། ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏོ་སམ་ཡག་སམ་བུདྡྷ་ཤཱཀྱ་མུ་ནེ་ཟེར་ཡ་འདྲ་བོ། ཨོ་ད་དེ་འདྲའི་སླེབས་ཡོང་གི་རེད་བ། མདོར་ན་ཕྱག་འཚལ་གྱི་ཡིན། སངས་རྒྱས་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་བ་ཟེར་ནས། ད་དེ་ནང་ཐམས་ཅད་སངས་རྒྱས་ཐམས་ཅད་ཀྱི་དེ་མིང་གི་མགོ་ལ་ད་ཆེ་བརྗོད་དང་ཡོན་ཏན་དང་འཕྲིན་ལས་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དགོངས་དོན་དེ་སྲིད་ཞི་ཆ་ཚང་བ་ཞིག་གསལ་པོ་ཞིག་བསྟན་བཞག་རྒྱུ་འདྲ་བོ་དེ་རེད། ད་བདེ་གཤེགས་སོ་ལྔ་ཕྱག་35་ཚར་ཡོད་རེད་དེ། འདིའི་ནང་ནས་ཆེ་བརྗོད་རིང་བརྗོད་བྱས་ནས་མིང་རིང་པོ་བརྗོད་དགོས་དེ་བཞི་མ་གཏོགས་མེད་ཟེར། གཞན་དག་ཐམས་ཅད་ཐུང་ངུ་གི་སངས་རྒྱས་ཁོ་རང་གི་མིང་དེ་ཐད་ཀར་བསྟན་བཞག་རྒྱུ་དེ་རེད་མ་གཏོགས། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་གྱི་ཡིན། རིན་ཆེན་འོད་འཕྲོ་ལ་ཕྱག་འཚལ་གྱི་ཡིན། ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་གྱི་ཡིན། དཔའ་བོའི་སྡེ་ལ་ཕྱག་འཚལ་གྱི་ཡིན་ཟེར། སངས་རྒྱས་ཀྱི་མིང་ཁ་ཐུག་ཁ་ཐུག་ཁ་ཐུག་རེད་མ་གཏོགས་བརྗོད་པའི་བཅོམ་ལྡན་འདས། དེ་བཞིན་གཤེགས་པ། དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་ཟེར་ནས་དེ་སོགས་ཐམས་ཅད་དེ་དེ་གཞན་དག་ལ་སྨོས་ཡོད་མ་རེད། སྨོས་མི་དགོས། མ་སྨོས་པ་དེ་གཞན་དག་ལ་མེད་པའི་རྒྱུ་མཚན་དང་མ་གསུངས་པའི་རྒྱུ་མཚན་འདྲ་པོ། དོན་མ་གསུངས་པ་དེ་འདྲ་མ་རེད། དོན་ཚང་ལུགས་འདྲ་འདྲ་རེད། དོན་དག་ཡིན་ལུགས་སངས་རྒྱས་ཐམས་ཅད་འདྲ་འདྲ་རེད་དེ། ཡིན་ནའང་དེ་དག་ཐམས་ཅད་ཤེས་པའི་ཆེད་དུ་ལ་དེ་ནས་སངས་རྒྱས་ཤཱཀྱ་ཐུབ་པས་མི་མངོན་པའི་ཚུལ་དུ་བཤད་དགོས་རྒྱུ་རེད་བསམ་ནས། ད་ཁ་སང་གོང་ནས་གསལ་བཤད་བྱས་ཚར་ཨེ་མི་ཐེ། ད་ཡིན་ཚིག་རིང་པོ་བཞི་འཕེན་དགོས་རྒྱུ་ཆེད་དེ་ད་ཤཱཀྱ་ཐུབ་པ་ཟེར་རྒྱུ་དང་པོ་དེ་རེད་བ། དེ་བཞིན་གཤེགས་པ་ཞེས་བྱ་བ་ལ་སོགས་པས་གསུངས་སོ་གསུངས་རེད། ད་དེ་ནས་མར་ལ་རིམ་པ་བཞིན་དུ་མགོན་པོ་ཀླུ་སྒྲུབ་ཀྱིས་ཡ་བཅོམ་ལྡན་འདས་ཏ་ཐཱ་ག་ཏར་ཟེར་ན་ག་རེ་ཟེར་གྱི་ཡོད་རེད། བཅོམ་ལྡན་འདས་ཟེར་ན་ག་རེ་རེད། དེ་བཞིན་གཤེགས་པ་ཟེར་ན་ག་རེ་ཟེར་གྱི་ཡོད་རེད། དོན་དག་དགྲ་བཅོམ་པ་ཟེར་ན་ག་རེ་ཟེར་གྱི་ཡོད་རེད། ཡང་དག་པ་ཟེར་ན་ག་རེ་ཟེར་གྱི་ཡོད་རེད། རྫོགས་པའི་སངས་རྒྱས་ཟེར་ན་རྫོགས་པ་དང་སངས་རྒྱས་ཟེར་ན་ག་རེ་ཟེར་གྱི་ཡོད་རེད། ད་དེ་སོགས་ཐམས་ཅད་ཡང་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནས་མར་རིམ་པ་བཞིན་དུ་དེ་ཚིག་འགྲེལ་རྒྱག་འོང་རེད། ཚིག་འགྲེལ་རྒྱག་དགོས་ཀྱི་ཆེད་དུ་སོགས་ཐམས་ཅད་ཤེས་ཚར་སོང་ན་བདེ་གཤེགས་སོ་ལྔ་པོ་ཐམས་ཅད་ཚང་མ་དེ་ཚང་ཚང་པ་ཡིན་ཡིན་པ་འདྲ་འདྲ་རེད། མི་འདྲ་བའི་བྱེད་རོགས་གཅིག་ཀྱང་ཡོད་ནི་མ་རེད། ཨེ་རེད། ལ་སོགས་པས་གསུངས་སོ་གསུངས་རེད། དེ་ཡང་སྡིག་པའི་དངོས་པོ་བཤགས་པའི་གི་ཡན་ལག་ཏུ་སངས་རྒྱས་35་ལ་ཕྱག་འཚལ་བས་ནི་སྡིག་པ་དག་པར་འགྱུར་བ་ཡིན་ནོ་གསུངས་ཏེ། ད་སྡིག་པ་སྦྱོང་བའི་གི་ཡན་ལག་རྣམ་པ་གསུམ་ཟེར་ན་འདྲ། ཕུང་པོ་གསུམ་འདི་ནས་ཉམས་ལེན་བྱེད་དགོས་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་གིས་ཡན་ལག་མང་པོ་ཅིག་ཚོགས་བསགས་སྒྲིབ་པ་སྦྱོང་བ་ཆོས་ཀྱི་ཕུང་པོ་84000་ལ་སོགས་པ་ཐམས་ཅད་ཉོན་མོངས་84000་གཉིས་པོ་གསུངས་ཡོད་འདི་རེད། ཐམས་ཅད་ཚང་མ་ཚུར་བསྡུས་བཞག་པ་ཡིན་ན། ད་ཡན་ལག་གསུམ་ཟེར་ན་འདྲ། ཕུང་པོ་གསུམ་དེ་ཕྱག་འཚལ་བའི་ཕུང་པོ། སྡིག་པ་བཤགས་པའི་ཕུང་པོ། དེ་བསྔོ་བའི་གི་ཕུང་པོ་སྟེ། དེ་ཕུང་པོ་གསུམ་པོ་འདི་གསུམ་པོ་གཅིག་པོ་ཉམས་ལེན་བྱས་པ་རེད་དེ། འདི་གསུམ་གཅིག་ལ་བརྟེན་ནས་དེ་ནི་སྡིག་པ་བཤགས་པ་ཞེས་པའང་སྡིག་པ་དག་ཐུབ་པའི་ནུས་པ་དེ། ད་སྟོབས་བཞི་པོ་ཚང་བའི་སྟོབས་ཀྱི་སྒོ་ནས་སྦྱོང་བྱེད་ཀྱི་སྟོབས་བཞི་པོ་ཚང་ན་དེ། ཕུང་པོ་གསུམ་པོ་མ་དགོས་ཀྱི་འདུག་ཕུང་པོ་རེ་རེ་བཞིན་དུ་སྡིག་པ་བསམ་གྱིས་མི་ཁྱབ་པ་དེ་སྦྱོང་ཐུབ་དགོས། ཐུབ་ཀྱི་ཡོད་ནི་རེད་བསམ་ན་དེ་བསྟན་ཡོང་གི་ཡོད་རེད་བསམ་རེད། ད་དེ་མི་དགོས་ཀྱི་ཅི་མི་འདུག་དེ་ལ་སྡིག་པའི་གི་དངོས་པོ་བཤགས་པའི་གི་ཡན་ལག་ཏུ་བསམ་རེད། ད་སྡིག་པའི་དངོས་པོ་ཟེར་ན་འདྲ། ལྟུང་བའི་དངོས་པོ། བྱང་ཆུབ་སེམས་དཔའི་གི་རྩ་སྡོམ་པ་དང་འབྲེལ་བའི་ཐོག་ནས་བྱས་ནས་དེ་ནས་ལྟུང་བ་ཟེར་ནས་བཤད་འོང་རེད་བ། སྤྱི་ཐེག་པ་ཐུན་མོང་གོང་དུ་ཟེར་ན་ད་སྡིག་པ་ཐམས་ཅད་བཤགས་པ་བྱེད་པ་ཟེར་རྒྱུ་འདྲ་བོ་དེ་རེད། ལྟུང་བ་དང་སྡིག་པ་ཐམས་ཅད་ཧ་ལམ་སྤྱི་བྱེ་བྲག་ཁྱད་པར་ཙམ་མ་གཏོགས་དོན་དག་གོ་དོན་གཅིག་པ་རེད། སྡིག་པ་ཐམས་ཅད་བཤགས་པའི་གི་ཡན་ལག་ཡན་ལག་འདི་ནང་ནས་ཡན་ལག་ཕྱག་འཚལ་བའི་ཡན་ལག་དང་གཅིག་དེ་ནས་ཡ་བཤགས་པའི་ཡན་ལག་དང་གཉིས། བསྔོ་བའི་ཡན་ལག་དང་རྣམ་པ་གསུམ་ཉམས་སུ་ལེན་སྲོལ་ཡོད་པའི་ནང་ནས། དང་པོ་གི་ཡན་ལག་དང་པོ་དེ་ཕྱག་འཚལ་བའི་ཡན་ལག་ཕྱག་འཚལ་བ་ཁོ་རང་ལ་ཡང་དེ་སངས་རྒྱས་35་ཀྱི་སྤྱན་འདྲེན་བྱས་ཤཱཀྱ་ཐུབ་པའི་ཕྱག་འཚལ་དགོས་པ། སྡིག་པ་སྦྱོང་བའི་ཆེད་དུ་ལ་སངས་རྒྱས་35་ལ་ཕྱག་35་འཚལ་དགོས་པ་ཡོད་པའི་ནང་ནས། ད་དང་པོ་འདྲ་པོ་དེ་དེ་གི་ཤཱཀྱ་ཐུབ་པར་ཕྱག་འཚལ་རྒྱུ་དེ་རེད་གསུངས། ཕྱག་འཚལ་བས་ནི་སྡིག་པ་དག་པར་འགྱུར་བ་ཡིན་ནོ་གསུངས། ད་དེ་ཕྱག་འཚལ་དགོས་པ་དེ་གི་དེ་སྡིག་སྒྲིབ་ཐམས་ཅད་གཉེན་པོ་སྟོབས་བཞི་ཚང་ན་ཕྱག་རྐང་གཅིག་འཚལ་ན་ཡང་སྡིག་པ་བསམ་གྱིས་མི་ཁྱབ་པ་དག་འགྲོ་གི། ད་དེ་སོགས་ཐམས་ཅད་དག་ཚུལ། སྡིག་པ་ག་ཚད་དག་གི་རེད་མེད་ལ་སོགས་པ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེ་ནི་དགོངས་པ་བཞིན་དུ། དེ་ནས་ཕྱག་འཚལ་བའི་གི་ཕན་ཡོན་དེ་ནི་སོ་བདུན་ཡོད་རེད། ད་ངས་དེ་དག་ཐམས་ཅད་སྐབས་ཐོག་ལ་བབས་འོང་དུ་མ་རིམ་པ་བཞིན་དུ་ཁྱེད་རྣམ་པ་ནང་ལ་ཞུ་ཡོང་ཨེ་རེད། སྡིག་པ་དག་པར་འགྱུར་བ་ཡིན་ནོ་གསུངས་རེད། དེ་ལ་མ་འོངས་པས་ནི། མ་འོངས་པས་ནི། སངས་རྒྱས་འདི་དག་བདག་གི་མདུན་དུ་པདྨ་དང་། སེང་གེ་དང་རིན་པོ་ཆེ་དང་ཟླ་བའི་གི་གདན་ལ་རབ་ཏུ་བྱུང་བ་སྤྲུལ་པའི་སྐུ། མཚན་དང་དཔེ་བྱད་འོད་དང་ལྡན་པ་གསུངས་རེད། ད་མ་འོངས་པ་ཟེར་དུས་གོང་ལ་སངས་རྒྱས་ཤཱཀྱ་ཐུབ་པ་གི་ད་ལྟ་བྱང་ཆུབ་སེམས་དཔའ་ལས་དང་པོ་པའི་གི་བྱང་སེམས་35་པོ་དེ་བསོད་སྙོམས་འགྲོ་དུས་སྤུ་གུ་གཅིག་ཤི་ཤོར་བ་ལ་བརྟེན་ནས་དེའི་སྡིག་པ་སྦྱོང་བ་དངོས་སུ་ད་དེ་སོགས་སྡིག་པ་སྦྱོང་བའི་ཆེད་དུ་ཡར་སྡིག་སྦྱོང་བྱེད་རོགས་གྱིས་ཟེར་ལ་བླ་མ་ཞུ་འོང་དུས་ཉེ་བར་འཁོར་བརྗོད་ནས་ཞུ་འོང་དུས་དེ་བཅོམ་ལྡན་འདས་ཀྱིས་དངོས་སུ་ད་དེའི་སྡིག་པ་དེ་ཕར་སྦྱོང་བ་བྱེད་པའི་ཆེད་དུ་ད་འདས་པའི་ལོ་རྒྱུས་ཟེར་ནི་དེ་རེད། ད་མ་འོངས་པ་ན་གསུངས་དུས་དེ་དང་དེ་བཞིན་དུ་སྡིག་སྒྲིབ་ཡོད་མཁན་ནི་བསམ་གྱིས་མི་ཁྱབ་པ་100%་རེད། འོ་ད་དེ་ལྟ་བུ་ཅན་གྱི་བྱང་སེམས་ལས་དང་པོ་པ་35་ལྟ་བུ་གི་སྡུག་སྡིག་པ་དེ་ལ་འཇིགས་སྐྲག་དང་འགྱོད་སེམས་ཅིག་གི་ཡོད་ནས་དེ་བཤགས་དགོས་མཁན་ཅིག་གི་དེ་དང་འདྲ་འདྲ་ཅིག་གི་མ་འོངས་པ་ན་ཡོད་པ་ཡིན་ན། ད་དེ་བཤགས་པ་བྱེད་པའི་ཐབས་དང་དག་བྱེད་ཀྱི་གཉེན་པོ་དེ་ནི་གྲ་མ་ཉམས་གྲུ་མ་ཞིག་པ་ཤཱཀྱ་ཐུབ་པའི་སྡིག་སྦྱོང་བྱེད་པ་ཚར་གཅིག་འདོན་པ་དེ་ལ་བརྟེན་ནས་བྱང་སེམས་ལས་དང་པོ་པ་ཐམས་ཅད་མཐོང་ལམ་ལ་སོགས་པའི་འཕགས་པའི་ས་ཐོབ་པ་ཤ་སྟག་རེད་སོང་གསུངས་ནས་ཀླུ་སྒྲུབ་མགོན་པོ་ཀླུ་སྒྲུབ་གསུངས་མི་འདུག་ཏུ་ཚར་གཅིག་གིས་བཤགས་པ་བྱས་པས་ཀྱང་དེ་ལྟ་བུའི་སྡིག་པ་སྦྱོང་བའི་གི་དེ་ནི་གི་ཐབས་དང་ནུས་པ་ད་ཚང་ལ་མ་ནོར་བཞག་རྒྱུ་ཅན་དེ་གི་དེ་བསྟན་བཅོས་མ་རེད་གོ། རྒྱལ་བའི་གི་བཀའ། མདོ་སྡེ་རིན་པོ་ཆེ་ཕུང་པོ་གསུམ་པའི་མདོ་ཟེར་གྱི་འདི་རེད། ད་འདི་འདྲའི་གི་མ་འོངས་པ་ན་ནི་གསུངས་རེད། དེ་ལྟ་བུའི་ཉམས་ལེན་བྱེད་དགོས་ཀྱི་ཡོད་ན་བྱེད་སྟངས་དེ་འདྲ་རེད་གསུངས། ད་བྱེད་སྟངས་ག་འདྲ་ཞིག་བྱེད་དགོས་ཀྱི་རེད་ཟེར་ན། དེ་ཤཱཀྱ་ཐུབ་པ་ཁོང་རང་གིས་བཤད་སོང་བ། སངས་རྒྱས་ཤཱཀྱ་ཐུབ་པ་ཁོང་རང་གི་དེ་ནི་སྐུ་ཡི་སྨིན་མཚམས་ལྟ་བུ་གཙོ་བོ་བྱས། སྐུ་ཡི་གནས་ལྔ་ནས་འོད་ཟེར་བསམ་གྱིས་མི་ཁྱབ་པ་ཕར་འཕྲོས་ཕྱོགས་བཅུ། ཕྱོགས་བཞི་མཚམས་བརྒྱད་སྟེང་འོག་གཉིས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་35་པོ་འོད་ཟེར་གྱི་སྐུ་ནས་ཚུར་སྤྱན་འདྲེན་བྱས། རང་ཉིད་དཀྱིལ་དང་དཀྱིལ་མ་དེ་ན་བཞུགས་ནས་སངས་རྒྱས་གཞན་དག་ཐམས་ཅད་ཤཱཀྱ་ཐུབ་པ་རང་གི་སྐུ་འཁོར་དུ་བཞུགས་ནས་སངས་རྒྱས་ཐམས་ཅད་ཀྱི་མཐུ་དཔུང་གཅིག་ཏུ་བསྡུས་ནས་སྐུ་གསུང་ཐུགས་ཀྱི་འཇུག་པ་གཅིག་སྒྲིལ་གྱི་ཐོག་ནས་དེ་བྱང་ཆུབ་སེམས་དཔའ་འཁོར་སློབ་མ་དང་བཅས་པ་ཐམས་ཅད་ཀྱི་སྡིག་པ་དང་སྒྲིབ་པ་དང་བཅས་པ་ཐམས་ཅད་སྦྱངས་ནས་ས་དང་པོ་ལ་སོགས་པའི་གི་དེ་ནས་རྟོགས་པ་ཐམས་ཅད་མངོན་དུ་བྱས། སྡིག་པ་ཐམས་ཅད་སྦྱོང་བ་བྱས། སྒྲིབ་པ་ཐམས་ཅད་སྤོང་བ་བྱས་ཨེ་མི་ཐེ། དེ་གི་ཚུལ་དུ་བྱས་ནས་ད་ང་རང་ཚོ་གི་ཡང་དེ་ནས་སྡིག་པ་སྦྱོང་མཁན་ཐམས་ཅད་ཡང་ཤཱཀྱ་ཐུབ་པ་ལྟ་བུ་ཅིག་ཐུབ་གི་མ་རེད་དེ། ད་མདུན་གྱི་ནམ་མཁའ་ལ་དེ་དམིགས་དགོས་ཀྱི་རེད་གསུངས་རེད། སངས་རྒྱས་ཐམས་ཅད་ཚུར་སྤྱན་འདྲེན་བྱས། དང་པོ་སྤོས་འདྲ་ཡོད་ན་ཡར་བདུག་དེ་ཐང་ཀ་འདྲ་ཡོད་ན་ཡར་བཤམས་རེད། ཐང་ཀ་ལྟུང་བཤགས་ཀྱི་ཐང་ཀ་ཟེར་རྒྱུ་དེ་སོགས་ཐམས་ཅད་ད་ཚད་དང་ལྡན་མི་ལྡན་མང་པོ་ཡོད་རེད། ད་བདེ་གཤེགས་35་ཡིན་ཟེར་དུས་དཔེ་འདྲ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 ་རྐྱང་རྐྱང་བྲིས་བཞག་རྒྱུ་འདྲ་རྐྱང་རྐྱང་རེད། ལྷ་པ་ཐམས་ཅད་ཀྱིས་ཅི་ལྷ་རི་མོ་འདྲ་དེ་ཧ་ལམ་ཤེས་ཀྱི་ཡོད་རེད་དེ། དེ་གཞུང་གི་སྔགས་ཀྱི་ཤེས་རིག་དང་མཐུན་དགོས་ཀྱི་རེད། ཤེས་རིག་གཞུང་ནི་རྩ་ནས་ཨེ་ཤེས་མི་ཤེས་ལྟ་གི་ཡོད་མ་རེད། ལྟ་དགོས་སྣང་ཤར་གི་ཡོད་མ་རེད་བ། ད་དེ་གི་ནོར་འཁྲུལ་ཆེན་པོ་ཅིག་ལྷ་པ་ཐམས་ཅད་ཀྱི་དགེ་རྒན་ཁོ་རང་ཚོ་ལ་དེ་ནི་ཁུངས་དག་ལུང་དག་ཅིག་གི་སློབ་སྦྱོང་ཡག་པོ་ཅིག་སློབ་གསོ་ཡག་པོ་ཅིག་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནོར་བ་རྒྱུན་འབྱམས་མང་པོ་འགྲོ་གི་ཡོད་རེད་གོ། དེ་སློབ་མ་ཐམས་ཅད་ནི་ནོར་བ་རྒྱུན་འབྱམས་རྐྱང་རྐྱང་བྱས་ནས་ང་རིགས་དགེ་རྒན་གྱི་ཟེར་དུས་ད་དེ་མ་གཏོགས་སུ་གཅིག་ཁས་ལེན་གི་མེད་ཟེར་ནས་དེ་གཞན་དག་ཅིག་བཤད་ན་སུ་གཅིག་བཤད་ས་ཡོད་མ་རེད། གཞུང་ཤེས་རིག་ཤེས་མཁན་ལྷ་ཤེས་ཤེས་མཁན་གཞུང་ཚད་ལྡན་དང་མཐུན་པ་ཅིག་བཤད་ན་ཁོང་ཚོས་དང་ལེན་བྱེད་མ་རེད། ང་རིགས་དགེ་རྒན་གྱི་ང་རིགས་ལུགས་སྲོལ་ཡིན་མ་གཏོགས་གཞན་སུ་ཡང་མི་དགོས་ཟེར་ཏེ་དེ་འདྲའི་ཅིག་གི་ད་ཅི་ཟེར་རྒྱུ་ཅི་བས་ད་གོ། བཅུད་ལ་ཤེས་རྒྱུ་མེད་པའི་ལུག་ར་ནང་གི། མགོ་ལ་གསང་རྒྱུ་མེད་པའི་གི་གླང་ར་ནང་གི་ཟེར་མི་ཅིག་གཡག་ར་ནང་གི་ཟེར་མི་ཅིག་ཨེ་མི་ཡོད། དེ་དེ་འདྲ་རང་འདོད་རང་བྱེད་དུ་འདྲེས་སོང་ཅིག་དེ་ང་རང་ཚོ་བོད་པ་ཚོ་མང་པོ་ཡོད་རེད། དེ་ཚང་མ་ལ་ཞུ་གི་ཡོད་མ་རེད། ཁ་ཤས་ནི་དངོས་གནས་གཞུང་ཚད་ལྡན་མགོན་པོ་ཀླུ་སྒྲུབ་ལྟ་བུ་ཅིག་གི་གཞུང་འདི་ལྟུང་བཤགས་ཀྱི་འགྲེལ་བ་དེ་ལ་མི་ལྟ་གི་ལྟ་གི་བྱས་ནས་དེ་བདེ་གཤེགས་35་པོ་གི་ཐང་ཀ་ཅིག་བཞེངས་ཐུབ་ན་ལྟུང་བཤགས་ཀྱི་ཐང་ཀ་ཨེ་རེད། འདིའི་ནང་ལ་ཁོང་གི་སྐུ་མདོག་བཤད་ཡོད་རེད། འོ་ཕྱག་མཚན་བཤད་ཡོད་རེད། བཞུགས་ཚུལ་བཤད་ཡོད་རེད། རེ་རེ་ནས་བཟུང་སྟེ་མགོན་པོ་ཀླུ་སྒྲུབ་གསལ་བཤད་བྱེད་དགོས་ཡོད་རེད། བྱེད་དགོས་ཡོད་རེད་དེ་ལྟུང་བཤགས་ལྷ་བྲི་མཁན་གྱིས་ལྟུང་བཤགས་ཀྱི་གཞུང་གི་འགྲེལ་བ་ལྟ་གི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ལྟུང་བཤགས་གཞུང་གི་འགྲེལ་བ་མཐོང་མཁན་ཤེས་མཁན་དེ་ཚོ་གིས་ལྷ་བྲི་ཤེས་ཀྱི་ཡོད་མ་རེད། ལྷ་བྲི་ཤེས་མཁན་དང་གཞུང་ཤེས་མཁན་གཉིས་པོ་དེ་ཁ་རྡུང་བྱས་ན་གཅིག་གིས་གཅིག་ལ་ར་བཟོ་གི་ཡོད་མ་རེད། ད་ལྕགས་ཐུག་སྟེང་དུ་ཟངས་ཐུག་མི་ཟུག་ཟེར་མི་འདྲ་ཞིག་ཨེ་རེད། ང་རིགས་དགེ་རྒན་མ་གཏོགས་སུ་གཅིག་ཁས་མི་ལེན་ཟེར་མི་འདྲ་རེད། འགྲོ་དུས་དེ་ནོར་བ་རྒྱུན་འབྱམས་ཤོར་སོང་གི་མང་པོ་ཅིག་ཡོད་རེད། དེ་ཚད་ལྡན་འདྲ་པོ་ལྟུང་བཤགས་ཀྱི་ལྷ་དེ་འདྲའི་གཞན་ཡི་ག་གི་ལྟུང་བཤགས་ཐང་ཀ་བཤམས་བརྗོད་ན་དེ་ནི་མདུན་དུ་ཡར་བཤམས། དེ་བཤམས་རྒྱུ་མེད་ན་ཡང་མདུན་གྱི་ནམ་མཁའ་ལ་དེ་ནི་སངས་རྒྱས་བདེ་གཤེགས་35་པོ་དབུ་ཡི་དཀྱིལ་མ་དེ་ན་ལ་ཤཱཀྱ་ཐུབ་པ་སེར་ཙོག་རེ་བཞུགས་ནས་དེའི་མཐའ་སྐོར་དུ་བདེ་གཤེགས་35་པོ་ཐམས་ཅད་དེ་དེ་ནི་གི་ཡ་གི་ནས་ནང་གི་ཁང་ནས་བར་སྣང་ཁང་ལ་བཞུགས་ནས་བསྡད་ཡོད། དེ་སོགས་ཐམས་ཅད་ཀྱིས་ང་ལ་མར་གཟིགས། ང་སུ་གི་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱིས་ཡར་བླ་མར་སྐྱབས་སུ་མཆིའོ་ཟེར་ས་ནས་བཟུང་སྟེ་ལ་དེ་སྡིག་པ་སྦྱོང་བའི་ཆེད་དུ་མདུན་དུ་ཡར་འཁོད་ནས་གསོལ་བ་བཏབ་བཟླས་བརྗོད་བྱས་ཕུང་པོ་གསུམ་པོ་ཉམས་ལེན་བྱེད་ཀྱི་ཡོད། ཁོང་རྣམ་པ་རྣམས་ཀྱི་ཐུགས་རྗེའི་སྨོན་ལམ། འོ་ད་སྐུ་གསུང་ཐུགས་ཀྱི་འཇུག་པ་གཅིག་སྒྲིལ་སྒོ་ནས། འོ་ད་མཁྱེན་པའི་ཡེ་ཤེས་ཀྱིས་གཟིགས། སྐྱོབ་པའི་ནུས་མཐུ་གི་མགོན། མཛད་པའི་འཕྲིན་ལས་ཀྱི་སྐྱབས། འོ་ད་ མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་མཛད་པའི་འཕྲིན་ལས་དང་བཅས་པ་ཐམས་ཅད་ཀྱི་འགན་ཤག་བླ་ན་མེད་པ་བྱས་ནས་དུས་ད་ལྟ་ད་ང་ཚོ་བསྡད་ཡོད་བསམ་པ་ལྟར་གྱི་དེ་དམིགས་དགོས་ཀྱི་ཡོད་རེད་བ། ད་སྔགས་ཀྱི་སྐབས་ནི་བསྐྱེད་རིམ་ཟེར་གྱི་རེད། བསྐྱེད་རིམ་ཚད་དང་ལྡན་པ་སྤྱོད་པ་ཤེས་པ་ལ་སྔགས་བླ་མེད་ཀྱི་ལྟ་བ་རང་རྒྱུད་ལྡན་དགོས་རེད། སྔགས་བླ་མེད་ཀྱི་ལྟ་བ་ཡོད་ན་ནི་སྔགས་བླ་མེད་ཀྱི་ཉམས་ལེན་རེད་འགྲོ། བསྐྱེད་རིམ་ཚད་ལྡན་རེད། སྔགས་བླ་མེད་ཀྱི་ལྟ་བ་མེད་ན་ནི་དེ་བསྐྱེད་རིམ་རྩ་དུ་འགྲོ་གི་མ་རེད། མདུན་དུ་ད་དམིགས་པ་ཙམ་གྱིས་རེད་མ་གཏོགས་སྤྱོད་པའི་ད་དེ་ཐེག་པ་ཐུན་མོང་གི་ཅིག་བྱ་ཡུལ་སོགས་ལྟ་བ་འདྲ་པོ་རེད་རེད། ད་དམིགས་ཚུལ་ག་འདྲ་བྱེད་དགོས་རེད་ཟེར་ན། སངས་རྒྱས་འདི་དག་བདག་གི་མདུན་དུ་གསུངས་རེད། པདྨ་དང་གེ་སར་དང་རིན་པོ་ཆེ་དང་ཟླ་བའི་གདན་ལ་གསུངས། ད་བཞུགས་ས་ཞེས་པའི་གཞུང་དོན་དེ་ས་གནས་ག་ན་དགོས་རེད་ཟེར་ན་རང་གི་མདུན་དུ་གསུངས་འདུག་ཟེར་ན་ད་བདག་གི་ཐུགས་དྲངས་པའི་མར་གྱུར་པའི་སེམས་ཅན་ཐམས་ཅད་འདི་ན་ལ་ས་གཞི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་ཕུང་པོ་གསུམ་པོ་འདི་ཉམས་ལེན་བྱས་ནས་སྡིག་སྒྲིབ་ཐམས་ཅད་སྦྱོང་བའི་དོན་དུ་འདི་འདུས་བསྡད་ཡོད་ཨེ་མི་རེད། དེ་དམིགས་ཚུལ་ཁ་སང་གོང་ནས་ཞུས་ཚར་བ་ར། དེ་འདྲའི་དམིགས་ཀ་ཡོད་པའི་གི་མདུན་གྱི་ཡ་ནམ་མཁའ་ཡིན་ན་ལ། དེ་དང་པོ་བཞུགས་ས་གི་འོག་ཏུ་དེ་ལ་སེང་གེ་བཏེགས་པའི་ཁྲི་རིན་པོ་ཆེ་བདེ་གཤེགས་རིན་པོ་ཆེ་ད་བདེ་བར་གཤེགས་པ་སངས་རྒྱས་35ཡོད་རེད་བ། 35པོ་ཀྱང་རེ་རེ་གི་ཞལ་ལ་སེང་གེ་གི་ཁྲི་རིན་པོ་ཆེ་སེང་གེ་བརྒྱད་ཀྱིས་བཏེགས་པའི་ཁྲི་རིན་པོ་ཆེ་རྐྱང་རྐྱང་ཡོད་བསྡད་པ་ཅན་གྱི། དེའི་སྟེང་དུ་ལ་དེ་མེ་ཏོག་པདྨའི་གི་གདན་ཡོད་བསྡད་པ་ཅན་གྱི། མེ་ཏོག་པདྨའི་གི་གདན་ལ། འདི་མདུན་དུ་པདྨ་དང་གེ་སར་སེང་གེ་དང་གསུངས་འདུག་ཙ་དེ། སེང་གེ་བཏེགས་པའི་གི་ཁྲི་རིན་པོ་ཆེ། ཁྲི་གི་སྟེང་དུ་ལ་མེ་ཏོག་པདྨའི་གི་གདན། པདྨའི་གདན་ལ་སྟེང་གི་སྟེང་དུ་ལ་རིན་པོ་ཆེ་དང་དེ་ནི་རྒྱན་སྣ་ཚོགས་ཀྱི་རྒྱན་གང་ཅི་ཅན་ཨེ་རེད། ད་སྔགས་ཀྱི་གནས་སྐབས་ནས་གསུངས་ནས་གཏོང་དགོས་པ་ཡིན་ན་ནི་དེ་གི་སྟེང་ཡིན་ན་ལ།